དེ་ནས་དྲི་བ་གཉིས་པ་འདི་ད་ལྟ་ཨ་ཅོག་གུ་གུ་ལགས་རེད་ཤག་ཨ་ཅོག་གུ་གུ་ལགས་ཀྱིས་བཀའ་འདྲི་གནང་འདི་ཁོ་རང་གི་ངོ་ཤེས་པ་ཅིག་ལ་ཡ་སྐུ་ངལ་ག་རེ་འཕྲད་ཡོད་རེད་ཟེར་ཞུས་པ་ཡིན་སོང་ན། ད་སྒལ་ཚིགས་དུ་བ་ནས་བྱས་བྱས་ནས་མར་ཁྱོད་ན་ཚ་རུ་བྱས། ཨ་ནི་མཚམས་རེ་གཅིག་གི་ཞང་པོ་དེ་ཚོ་ལ་ཅིག་ཚོར་སྣང་རུ་གྲང་མོ་གི་ཚོར་སྣང་རུ་ཅིག་ཡོད་པ། འོང་འདི་འདྲའི་ཅིག་གི་སྐུ་ངལ་ཅིག་དེ་གསལ་བཤད་གནང་ཤག་ད་ལྟ་བར་དུ་གློག་པར་རུ་འདི་འདྲ་བརྒྱབ་པའི་སྐབས་ལ་ཡ་སྒལ་ཚིགས་ལ་ནི་སྐྱོན་རུ་འདི་འདྲ་ཁ་ཁ་མི་འདུག་ཟེར་གི་འདུག་ད་འདི་ག་རེ་ཡིན་ཆོག་གི་རེད་ཟེར་ནས་བཀའ་འདྲི་གནང་ཤག་ཨོ་དེ་ནི་ཁྱེད་རང་ཞུ་ཡ་ཅིག་ལ་ཡ། གློག་པར་བརྒྱབ་ནས་སྒལ་ཚིགས་ཀྱི་ག་རེ་ཞུ་རུང་སྒལ་ཚིགས་རུས་ཁོག་ཡོད་རེད་པ། ད་སྒལ་ཚིགས་བར་དུ་ཡ་ཡང་ཅིག་རྒྱུག་ཁུལ་བཟོ་ལྟ་ཅིག་ཨོ་བྱས་ཙང་ཨ་ཅོག་ཁོང་པ་ལ་ཞུ་ཡ་ཅིག་ལ་ཡ། ད་ལྟ་སྒལ་ཚིགས་སྒལ་པའི་ཚིགས་དེ་ད་རུས་ཁོག་རེད་པ་ལ། ཚིགས་གཉིས་ཀྱི་བར་དེ་ཡ་ཡང་ཅིག་རྒྱུག་ཁུལ་བཟོ་ལྟ་ཅིག་ཡོད་རེད། རྒྱུག་ཁུལ་བཟོ་ལྟ་ཅིག་ཏོག་ཙམ་རང་ཅིག་མཁྲེགས་པོ་འདི་འདྲ་རུས་ཁོག་ནང་བཞིན་གྱི་མཁྲེགས་པོ་མ་ཡིན་པ་ཅིག་རྒྱུག་འདྲ་པོ་ཅིག་མཉེན་ཆ་རུ་ཁྲ་ལ་ཕྲན་བུ་ཡོད་པ་ཅིག་ཡོད་རེད། ད་འདིའི་མིང་ལ་ཡ་ཕལ་ཆེར་ངས་ད་ལྟ་ཚིག་མཛོད་ནང་ལ་ཅིག་བལྟས་པ་ཡིན། སྒལ་ཚིགས་ཀྱི་མཁར་མཚམས་ཡིན་ན་ཅིག་ཕལ་ཆེར་ལབ་ཀྱི་ཡོད་ས་རེད། ད་འདི་ཏག་ཏག་ཅིག་ངས་ཤེས་ཀྱི་མི་འདུག་ད་བྱས་ཙང་ད་ལྟ་ང་ཚོ་བོད་ཀྱི་སྲོལ་རྒྱུན་སྨན་པ་རྣམ་པ་ཚོ་དེ་ཡང་གསན་མཁན་ཡོད་པ་ཡིན་ན། སྒལ་ཚིགས་ཀྱི་བར་ལ་ཡང་ཡོད་པའི་ཅིག་རྒྱུག་ཁུལ་འདྲ་པོ་རེད་པ་ཅིག་གི་ག་རེ་ཟེར་རེད་ད། ཨིན་ཇིའི་ཐ་སྙད་ནང་ལ་ནི་ཌིསྐ་ཟེར་གི་རེད། ད་དེ་ཚོ་ལ་ཡ་ད་ལྟ་ངས་གོང་དུ་ཞུས་པའི་ཐ་སྙད་དེ་ཏག་ཏག་བསྡད་ཡོད་ན་མེད་ན། འདིའི་ཐོག་ལ་ཡ་ཅིག་ཁ་སྐོང་ཡག་ཆེད་དུ་གནས་ཚུལ་ཅིག་གསུང་ཐུབ་ན་ང་རང་ནས་ཕན་ཐོགས་ཡོང་ས་རེད། བྱས་ཙང་ད་མིང་ག་རེ་ལབ་ཀྱི་ཡོད་ན་མེད་ན། ད་ཨ་ལས་གཏན་འཇགས་བྱས་བྱས་ན་ངས་ཨིན་ཇིའི་ཚིག་འདི་ད་ག་རང་བེད་སྤྱོད་གཏོང་གི་ཡིན། ཌིསྐ་ཟེར་ཡ་འདི་མཚམས་རེ་དེ་མར་ཐོན་ཡོང་གི་རེད། རུས་ཁོག་གི་བར་མཚམས་དེ་མར་ཐོན་ཡོང་བྱས་ནས་ཐོན་ནས་ཨ་ནི་དབང་རྩ་ལ་ཡ། དབང་རྩ་ལ་ཡ་ཅིག་གནས་ཡོང་པའི་སྐབས་དེ་ཨ་ནི་ན་ཟུག་ཆེན་པོ་ཞེ་པོ་ཅིག་བཏང་ཡོང་གི་རེད། དབང་རྩ་དང་ད་ག་ནང་བཞིན་ད་སྒལ་རྣག་ཟེར་ནས་ངས་ད་ལྟ་རི་མོ་ཅིག་ཕུལ་རྩིས་ཡོད། ད་ངས་རི་མོ་ཅིག་ད་ལྟ་རྣམ་པ་ཚོ་ལ་ཡ་སྤྱན་འབུལ་ཞུས་ཆོག་པ་བྱེད། སྒལ་རྣག་ཟེར་དེ་ཁྱོད་རྒྱུན་ལྡན་ང་རང་ཚོ་མིང་ཚིག་ནང་ལ་ཡ་བེད་སྤྱོད་བཏང་པའི་སྐབས་དེ་མིང་ཚིག་བེད་སྤྱོད་བཏང་པའི་སྐབས་དེ་ཡ་རྐང་ཟེར་ཡ་ཅིག་ཡོད་པ་ལ། འོང་འདི་ལ་ཟེར་གྱི་ཡོད་ས་རེད། སྒལ་རྣག་ཟེར་ཡ་དེ། བྱས་ཙང་འདི་གཉིས་གཉིས་ལ་ཡ་ཚུར་བརྩིས་ཡོང་པའི་སྐབས་དེ་ཡ་ཨ་ནི། དབང་རྩ་འདི་ད་ཅིག་གོང་དུ་ངས་གསལ་བཤད་ཞུས་པ་ནང་བཞིན་དབང་རྩའི་བརྒྱུད་ལམ་གྱི་ཁྲོད་ནས་ཚོར་བ་འདྲ་མི་འདྲ་ཡར་མར་ཀླད་པ་ལ་ཡར་འགྲོ་ཡ་ཅིག་དང་། ཨ་ནི་ཅིག་གཟུགས་པོ་འགུལ་སྐྱོད་རྒྱབ་པའི་སྐབས་དེ་ཡང་བརྡ་ལན་རུ་འགྲོ་སའི་ལམ་རབ་ཅིག་ལ་ཡང་ངོས་འཛིན་བྱེད་དགོས་ཀྱི་ཡོད་རེད་པ། བྱས་ཙང་སྒལ་ཚིགས་གཉིས་ཀྱི་བར་ལ་ཡོད་པའི་ཌིསྐ་ཟེར་ཡ་དེ་ཅིག་ཟད་རུ་ཕྱིན་བྱས་ནས་ཁོ་མར་ཉུང་རུ་མར་ལེབ་ལེབ་རུ་ཆགས་ཕྱིན། ཨ་ནི་ཟུར་ནས་ཚུར་མར་ཐོན་ཡོང་པ་ཡིན་སོང་ན། འདི་ཡིན་གཅིག་མིན་གཅིག་གློག་པར་ནང་ལ་ཡ་མཐོང་གི་མ་རེད། རྒྱུན་ལྡན་གྱི་གློག་པར་ནང་མཐོང་གི་མ་རེད། བྱས་ཙང་MRT་ཟེར་ཡ་ཅིག་རྒྱབ་ཡ་ཡོད་རེད། ཡང་གློག་པར་རིགས་མི་འདྲ་ཅིག་འདི་ནང་ལ་མ་གཏོགས་ཅིག་གི་རྒྱུན་ལྡན་གློག་པར་ནང་ལ་ཡ་དེ་ངེས་ཐུབ་ཀྱི་མ་རེད། ཨོ་ད་ལྟ་ངས་པར་རིས་ཅིག་རྣམ་པ་ཚོ་ལ་ཡང་ངོ་སྤྲོད་ཞུ་ཡག་ཆེད་དུ་ཅིག་ཕུལ་ཡོད། དེ་ཅིག་གཟིགས་གནང་དང་ཕལ་ཆེར་འདིའི་ཐོག་ནས་ཁ་གསལ་པོ་ཆགས་ཀྱི་རེད་བསམ་གྱི་འདུག་ད་ལྟ་པར་རིས་དང་པོ་དེ་ལ་ཡང་ངས་མདའ་དམར་པོ་ཞིག་བྲིས་ཡོད། གནད་འགག་རུ་ཐུག་ས་དེ་ཐུག་ཡོད་རེད། ད་ལྟ་པར་རིས་གཉིས་པ་དེ་ལ་ཡང་ཨ་ནི་གཟེར་རྒྱབ་ས་གི་བྱུང་རྐྱེན་ར་བོ་དེ་ཨ་ནི་ཅིག་ཚོས་དམར་པོ་ཅིག་གིས་བཏུམས་བྱས་བཞག་ཡོད་རེད། འོང་ད་དེ་གནད་དོན་དེ་གནད་འགག་རུ་དེ་ཐུག་ཡོད་རེད་ཞུ་ཡ་ཡིན། བྱས་ཙང་ད་དེ་བྱུང་རྐྱེན་ར་བོ་དེ་ཞུས་པ་ཡིན་སོང་ན། བྱུང་རྐྱེན་ར་བོ་གཅིག་སྟེང་ནས་ད་ང་ཚོ་ལོ་རྒས་པའི་སྐབས་དེ་ཡ་རྣམ་པ་ཚོ་ལ་ངས་ཞུ་དགོས་མ་རེད། ད་གཟུགས་པོའི་བྱེད་ལས་ཚང་མ་མར་ཉམས། གཅིག་གཟུགས་པོ་དེ་མར་ཉམས་འགྲོ་གི་ཡོད་པ་སོང་ཙང་། ཨ་ནི་རུས་ཁོག་དེ་ཚོ་ཏག་ཏག་མ་བསྡད་པ་བྱས། དེའི་བར་མཚམས་དེ་ལ་ཡོད་པའི་ཌིསྐ་ཟེར་ཡ་དེ་ཚོ་ཅིག་ཟད་འགྲོ་བའི་སྐབས་དེ་དེ་འདྲ་ཡོང་སྲིད་པ་རེད། ད་ག་ནང་བཞིན་གཟུགས་པོ་ལ་ཡ་དེ་ཙམ་ཅིག་གི་ལུས་སྦྱོང་དང་བརྡབ་གསིག་མེད་པ་ཡིན་སོང་ན། ཨ་ནི་རུས་ཁོག་གི་ད་སྒལ་ཚིགས་ཀྱི་གཡས་གཡོན་ལ་ཡོད་པའི་ཤ་རུམ་ཅིག་ཡོད་རེད་པ་ལ། ཤ་རུམ་དེ་རྒྱུན་ལྡན་ནང་བཞིན་མཁྲེགས་པོ་མ་ཡིན་པ་བྱས། ཤ་རུམ་དེ་དཔེ་ལྷུག་པོ་ཞེ་པོ་ཅིག་ཆགས་པ་ཡིན་སོང་ན། ཨ་ནི་སྒལ་ཚིགས་ཟིན་མཁན་གྱི་ཅིག་སྒལ་ཚིགས་ཅིག་དམ་པོ་ཁ་ཐུག་ལ་ཡ་བདེ་རུ་བཅུག་མཁན་གྱི་ཤ་རུམ་དེ་ཚོ་གི་ནུས་པ་ཉམས་པ་སོང་ཙང་། ཨ་ནི་དཀའ་ངལ་འདི། བྱས་ཙང་ གནད་དོན་འདིའི་རིགས་མ་ཡོང་ཡག་གི་ཆེད་དུ། ནད་མ་ཡོང་བའི་སྔོན་ནས་ལུས་སྦྱོང་བྱེད་ཡག་དེ་དཔེ་མི་སྲིད་གལ་ཆེན་པོ་རེད། ད་ལུས་སྦྱོང་དེ་ད་ལྟ་གཟུགས་པོ་ཁྱོན་ཡོངས་ལ་ཡང་གལ་ཆེན་པོ་ཡིན་པ་དེ་ད་རྣམ་པ་ཚོས་མཁྱེན་གྱི་ཡོད་ཤག་རེད། བྱས་ཙང་སྒལ་ཚིགས་ཀྱི་ཤ་འབྲུམ་དེ་ཚོ་ཡར་མཁྲེགས་པོ་ཆགས་ཡག་དང་ཅིག་ཡག་པོ་ཆགས་ཡག་གི་ཆེད་དུ་དམིགས་བསལ་གྱི་ཡང་ལུས་སྦྱོང་བྱེད་ཡག་དེ་འདྲ་ཡོད་རེད། དེ་གས་དེ་ངས་གཅིག་བྱས་ན་དོན་དག་དེའི་རྗེས་ལ་ཡང་པར་རིས་ཁ་ཤས་ཅིག་ཕུལ་ཆོག་ལུས་སྦྱོང་ག་འདྲ་བྱེད་དགོས་ཀྱི་ཡོད་མེད་དེ་གས་དེ། ནད་འདི་ཅིག་ཉེན་ཁ་ཆེ་པོ་འདི་འདྲའི་ད་ཁ་སྐད་མ་རེད། ད་ཡིན་ནའི་ཁོ་དཔེ་མི་སྲིད་ཀྱི་ན་ཟུག་ཆེན་པོ་བཏང་གི་རེད། ང་རང་ལ་བཏང་མྱོང་ཡོད། དེ་ག་འདྲ་བྱས་ནས་ཡོང་གི་འདུག་ཟེར་ནས་ཞུས་པ་ཡིན་སོང་ན། ད་ང་ལ་ཡང་བྱུང་རྐྱེན་ངས་རྣམ་པ་ཚོ་ལ་ཡང་ངོ་སྤྲོད་ཅིག་ཞུས་པ་ཡིན་སོང་ན། ད་ང་དེ་དུས་ཙམ་པ་འཇར་མ་ནི་ནས་སུའུ་ཙི་ལན་བར་དུ་ལ་ཡང་མོ་ཊའི་ནང་ལ་ཡང་ཆུ་ཚོད་8་ཡས་མས་ཅིག་མོ་ཊ་བཏང་བྱས་ཕྱིན། དེ་དུས་ཙམ་པ་དཔེ་མི་སྲིད་གནམ་ཚ་པོ་འདུག་བྱས་ཙང་མོ་ཊའི་ནང་ལ་དྲོད་རབ་དགའ་རབ་ཆེན་པོ་འདུག་དེ་འདྲའི་གི་རྐྱེན་པས་ཨ་ནི་སྒལ་པ་དེ་བ་ལ་ཡང་རྔུལ་ཆུ་རབ་དེ་འདྲ་ཡོང་། ཨ་ནི་ཆུ་ཚོད་8་ཙམ་ཅིག་བྱས་བསྡད་བསྡད་པ་བྱས་ནས་མོ་ཊ་བཏང་བྱས་ཕྱིན་པ་ཡིན་དུས་ཙམ་པ་མོ་ཊའི་ནང་ལ་མར་དོན་ཡིན་དུས་ཙམ་པ་བྱས་ཏེ། ག་སོང་ན་སྒལ་ཚིགས་འཆུས་བྱས་ནས་སྒལ་ཚིགས་འཆུས་བྱས་ནས་ད་ཅི་གོང་དུ་ཞུས་པའི་ན་ཚ་དེ་ང་ལ་ཡང་བཏང་སོང་། ཨ་ནི་ན་ཚ་དེ་ད་ལྟ་སྒལ་ཚིགས་འཆུས་པའི་སྐབས་མཚམས་དེ་ལ་ཡང་གཟུགས་པོ་ལ་འགུལ་སྐྱོད་བཏང་སྙིང་བྲོད་ན་ཞེ་པོ་གས་བཏང་ཐུབ་ཡ་ཡོད་མ་རེད། ན་ཟུག་གིས་ཨར་གཏིང་མ་རེད། དེ་ཚོ་ཞི་བྱེད་པའི་སྐབས་དེ་ཡང་ད་ལྟ་ཁྱེད་རང་གི་གོང་ལ་ཡང་འགྲེལ་བཤད་གནང་བ་ནང་བཞིན་རེད། ཉལ་ཁྲིའི་ནང་ནས་མར་ཐོན་པའི་སྐབས་དེ་ཡང་ཧ་ལམ་ཅིག་རྐང་ལག་བཞི་ཆ་བཙུགས་བྱས་ནས་དེ་ཡང་ཅིག་གི་ག་ལེ་ལ་མ་ཐག་ཅིག་གི་དཔེ་ལངས་མ་ཐུབ་ཡ་དེ་འདྲ་ཅིག་གནས་ཚུལ་འདི་འདྲ་ཆགས་ཀྱི་འདུག་ང་རང་ལ་ཆགས་མྱོང་ཡོད། བྱས་ཙང་དེའི་སྐབས་དེ་ལ་ཡ། ག་སོ་རེད། ཛ་དྲག་གནས་ཚུལ་འདི་བྱུང་པའི་སྐབས་མཚམས་དེ་ལ་ཡ་གཟུགས་པོ་ཞེ་པོ་ཅིག་དཔེ་བརྡབ་གསིག་བྱས་ནས་ཕན་གནོད་ཟེར་དེ་ཙམ་ཡོང་གི་མ་རེད། ད་དུང་ལྷོད་ལྷོད་བྱས་ནས་བསྡད་ན་ཡག་གི་རེད། ག་འདྲས་སྨན་བཅོས་བྱེད་དགོས་རེད་ཟེར་ན་ད་ཟུག་བཅག་གི་སྨན་ངས་དང་པོ་དེར་བཏང་ཡ་ཡོད་རེད། ཟུག་བཅག་གི་སྨན་དང་ཡང་གཉན་ཁ་དེ་ཙམ་མ་བཅག་མཁན་གྱི་སྨན་དེ་འདྲ་ཡོད་རེད་པ། དེ་ཚོའི་གྲས་བཏང་། ཨ་ནི་ལྷག་དོན་དུ་གལ་ཆེ་ཤོས་གཅིག་དེ། གཟུགས་པོ་ལ་ཡང་ངལ་གསོ་རྒྱབ་པའི་སྐབས་དེ་ཡང་མར་ཉལ་བསྡད་དུས་ཙམ་པ། ཉལ་སྟངས་ཅིག་ཡོད་རེད། དེ་ངས་པར་རིས་ཅིག་ཕུལ་ཡོང་ཞེས་ངས་འགྲེལ་བཤད་ཟེར་ཞུ་ཤེས་མི་འདུག་འགྲེལ་བཤད་མང་པོ་ཅིག་རྒྱབ་ཁ་བྱས་པ་ཡིན་ན་ངག་ཐོག་ནས་བྱས་པ་ཡིན་ན། གོ་བ་ཏག་ཏག་ཅིག་ཕ་གིར་ལེན་ཐུབ་ཀྱི་ཡོད་ན་མེད་ན། ངས་དེ་ཡང་ངལ་གསོ་ཁ་ཅིག་ཡིན་ཙང་པར་རིས་ཅིག་ཕུལ་ན་བསྟན་པ་གཏོང་བ་ལ་ངས་པར་རིས་ཅིག་ཕུལ་མྱོང་། ཁྱོད་དོན་དག་ཡང་ངས། སྒལ་པའི་སྒང་ལ་ཡང་ཉལ་བྱས་ནས་སྒལ་པའི་སྒང་ལ་ཉལ་དུས་ཙམ་པ་ཉལ་ཁྲི་དེ་དཔེ་སོབ་སོབ་དེ་འདྲ་མ་ཡིན་པ། ཉལ་ཁྲི་དེ་ཏོག་ཙམ་མཁྲེགས་པོ་ར་བྱས་ན་ཡག་པོ་ཡོད་རེད། མཁྲེགས་པོ་བྱས། ཨ་ནི་སྒལ་ཚིགས་སྒང་ལ་ག་ས་སྒལ་པའི་སྒང་ལ་ཉལ་བྱས་བསྡད། ཨ་ནི་རྐང་པ་དེ་གཉིས་གཉིས་རྐུབ་བཀྱག་ཅིག་གི་སྒང་ལ་ཡར་བཞག་པ་ཡིན་སོང་ན། འོ་འདུག་སེ་བྱས། དེ་ནས་ད་ཛ་དྲག་གནས་ཚུལ་དེ་ནས་གྲོལ་བ་ཡིན་སོང་ན། དེ་ནས་བཅིངས་འགྲོལ་རོབ་ཐོབ་ཚར་བ་ཡིན་སོང་ན། ཨ་ནི་མ་འོངས་པ་ལ་ཡ་ད་གནས་ཚུལ་འདིའི་རིགས་མ་ཡོང་ཡག་གི་ཆེད་དུ་རྒྱུན་ལྡན་ནས་ལུས་སྦྱོང་བྱས་ཏེ་གལ་ཆེན་པོ་རེད། ལུས་སྦྱོང་བྱས་པའི་སྐབས་ལ་ཡ་ལྷག་དོན་དུ་སྒལ་པ་ལ་ཡ་ན་ཚ་ཡོད་མཁན་ཅིག་ཡིན་སོང་ན། སྒལ་པའི་ཤ་འབྲུམ་འདི་གས་དེ་ཅིག་ག་རེ་ཟེར་བ་ཤུགས་ཆེན་པོ་ཆགས་ཡག་གི་ཆེད་དུ་ཡང་ལུས་སྦྱོང་དམིགས་བསལ་བྱེད་ཡག་ཡོད་རེད། འོ་འདི་ངས་པར་རིས་ཁ་ཤས་ཤིག་རྣམ་པ་ཚོ་ལ་ཡ་ཕུལ་ཡོང་། ངས་འདི་ཏོག་ཙམ་ཞིབ་ཚགས་སུ་ཞུ་ཡག་གང་ཡིན་ཟེར་སོང་ན། ནད་འདིའི་རིགས་འདི་ད་རྒྱུན་ལྡན་ནས་ཕོན་ཆེན་པོ་རེད། ཕོན་ཆེན་པོ་རེད། ངས་ད་ཅི་གོང་དུ་ཉེན་ཁ་ལྗིད་པོ་མ་རེད་ཅེས་ཞུས་པ་རེད་དེ། དེའི་བསམ་བློ་ཞིག་བཏང་དུས་ཙམ་པ་ཏག་ཏག་རང་བསྡད་ཀྱི་ཡོད་མ་རེད། ཁག་ཅིག་ལ་ནི་ཨ་ནི་འདི་ཆགས་མཁན་ཡོད་རེད། ད་དབང་རྩ་འདི་ག་དེ་བཙིར་བའི་རྐྱེན་གྱིས་ཨ་ནི་ཅིག་གི་ཆབ་གསང་དང་ཆབ་ཆེན་དེ་ཚོ་མ་ཚོང་མཁན་དེ་འདྲའི་ཆགས་ཡག་གི་ཉེན་ཁ་དེ་འདྲ་ཡོད་རེད། དེ་འདྲའི་བྱས་པའི་སྐབས་ལ་དགའ་རོགས་ཞི་བྱེད་པ་ཆགས་པ་རེད། ད་ནད་དེ། བྱས་ཙང་རྒྱུན་ལྡན་ང་ཚོ་ནད་འདིའི་རིགས་ཡོང་པའི་སྐབས་དེ་ཡང་ནད་པ་ལ་ལམ་སང་སྐད་ཆ་ག་རེ་དྲིས་ཀྱི་རེད་ཟེར་སོང་ན། རྐང་པ་ལ་ཡང་ཨ་ནི་ཅིག་ཚོར་བ་དེ་ཚོ་ཅིག་བརླག་འགྲོ་གི་འདུག་མི་འདུག་ཨ་ནི་རྐང་པ་འགུལ་སྐྱོད་དེ་ཚོ་ཡག་པོ་རྒྱབ་ཐུབ་འདུག་མི་འདུག་དེ་ཚོ་ངེས་པར་དུ་སྐད་ཆ་དྲིས་ཀྱི་རེད། འདི་ཡང་ཏོག་ཙམ་གཞི་ལྗིད་པོ་ཆགས་པའི་རྟགས་མཚན་ཡིན་པ་སོང་ཙང་ཤེས་དགོས་ཡ་ཅིག་རེད། ཨ་ནི་མཐའ་མ་ཐབས་ལམ་ད་དུང་མུ་མཐུད་ནས་ཐབས་ལམ་ཡོད་རེད་པས་ཟེར་བཀའ་འདྲི་གནང་བ་ཡིན་སོང་ན། ད་གཤག་བཅོས་བྱེད་ཡག་གི་ཐབས་ལམ་ཅིག་ཡོད་རེད། ཡིན་ན་ཐབས་ལམ་དེ་ད་གཟབ་གཟབ་གནང་དགོས་ཀྱི་རེད། གཤག་བཅོས་བྱས་བཞག་པ་དེ་ག་དུས་ཡིན་ན་ལམ་ལྷོང་ལ་འགྲོ་གི་མི་འདུག་ ཨོ་རྣམ་པ་ཚོ་ལ་ངས་དེ་པར་ཁ་ཤས་ཤིག་ཕུལ་ཡོད། ངས་དང་པོའི་པར་དེ་ངས་བཏང་སྟངས་ནོར་བ་རེད། བང་རིམ་ར་བ་ནོར་སོང་། དགོངས་འགལ་མེད་པ་བྱེད། བྱས་ཙང་ཛ་དྲག་ཡོང་པའི་སྐབས་དེ་ཡ་ད་ལྟ་ཁྱོ་ག་གཅིག་གི་རྐང་པའི་འོག་ལ་ཡ་ཨ་ནི་རྐུབ་བཀྱག་ཅིག་བཞག་བྱས་ནས་ཉལ་སྟངས་ཤིག་གཏོང་བ། འདི་ཛ་དྲག་སྐབས་ལ་ཡ་འདུག་སེ་བྱས་ནས་བཞུགས་པ་ཡིན་སོང་ན། འདུག་སེ་བྱས་ནས་གཟིམ་པ་ཡིན་སོང་ན་ཕན་ཐོགས་ཡོད་རེད། དེའི་འཕྲོས་ས་འདི་ག་དེ་ཨ་ནི་རྒྱུན་ལྡན་ནས་ཅིག་གི་ག་རེ་ཟེར་རོ་ནི། ད་སྒལ་པའི་ཤ་གྲུམ་འདི་ག་དེ་ཡག་པོ་ཆགས་ཡག་གི་ཆེད་དུ་ལུས་སྦྱོང་འདིའི་རིགས་གནང་བ་ཡིན་སོང་ན། ཅིག་ཉི་མ་ཁ་ཤས་བྱས་པའི་ལག་ཐག་ཡོད་མ་རེད། སོ་སོ་རང་ལ་ཡ་སྒལ་ཚིགས་ཀྱི་ནད་ཡོང་ཡག་གི་ད་གཞི་རབ་ཅིག་ཡོད་དུས་ཙམ་པ་རྒྱུན་ལྡན་ནང་གནང་ཡག་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ཨ་ནི་ཞབས་སྐོར་ཐེབས་པ་ཡིན་ནའི་ཞེ་དྲག་ཕན་པོ་ཡོད་རེད། ཞབས་སྐོར་ཕེབས་ཡག་དེ་ཚོས། གཟུགས་པོ་ཁྱོན་ཡོངས་ལ་ཡ་བརྡབ་གསིག་ཅིག་ཆགས་ཡོད་པ་སོང་ཙང་ཕན་པོ་ཡོད་རེད། དེ་ནས་གངས་ཅན་པ་ཞུ་མཁན་ཅིག་གིས་ཐུམ་འབུའི་ནད་སྐོར་ལ་ཡ་བཀའ་འདྲི་གནང་ཤག་ད་ཐུམ་འབུའི་ནད་ཟེར་ཡ་དེ་ཚོའི་གྲས་ཨེ་ཤེ་ཡ་མངའ་ཁུལ་ལ་ཡ་ཞེ་དྲག་གི་